ཁྱེད་ཚོ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱེད་གཉིས་ང་ཚོའི་དྲ་ཐོག་ནས་ལྟ་བ་དང་མ་འདྲ་བ་ཡིན་ངེས་ལ་ལྟ་དེ་ཧ་ལས་པ་ལོ་ཆུང་ཆུང་འདྲ་རེད་འདུག་ཁྱེད་གཉིས་སློབ་མ་རེད། ད་ལྟ་སློབ་གྲྭ་ག་ལ་འདེད་བཞིན། མཐོ་འབྲིང་གསུམ་པ། མཐོ་འབྲིང་ལོ་རིམ་གསུམ་པ། ཁྱེད། སློབ་ཆེན་ལོ་རིམ་གཉིས་པ་ཡིན། ལགས་སོ། དེ་ནས་ད་ང་ཚོ་དྲ་གྲོགས་ཚོས་ཀྱང་ཧ་གོ་རེད། ཁོང་གཉིས་འདྲ་ཡིན་ན་དྲ་ཐོག་ལ་དེ་ནས་སྐད་སྙན་པོ་ཡོད་དུས་ལ་ཧ་ལས་པ་སྐད་གྲགས་ཆེན་པོ་ཡོད་ར། དེ་ནས་ཆོས་དབྱིངས་མཚོ་འདྲ་ཡིན་ན་ང་ཚོའི་གླུ་དབྱངས་རྒྱན་ཆ་ཟེར་བ་དེ་ལེན་ནས་སྐད་གྲགས་ཆེན་པོ་འགྲོ་ཡོད་རེད། དེ་མ་ཚད་པ་སྒྲོལ་མ་ཆོས་སྐྱིད་ཀྱི་ཨ་ཅེ་ཐང་ཟེར་ལེ། དེ་ཡག་པོ་ལེན་རེད། དེ་བས་དེ་གནས་འདི་ནས་གྲོགས་པོ་ཚོ་ལ་ཁྱེད་གཉིས་ཀྱི་གླུ་དབྱངས་དེ་གཉིས་ཚན་པ་རེ་རེ་ལེན་ན་ཇི་འདྲ་རེད། ལགས་སོ། དང་པོ་ཁྱེད་ཡིན། ཇ་ར་ཨ་ཅེ་ཐང་གི་སོ་ཐང་ཅི་ལ་ཐང་ཅི་ལེ་མོ་ཐང་གི་ཐང་ཅི་ལ་ཡ་ལོང་དང་ཡ་འཛོམས་པའི་སོ་ག་ཧེ་ཕོ་མགོ་ལ་བ་ཡ་ཅིན་ཅི་སོ་ནམ་ཁ་གང་ལུས་ལ་ཚ་རུ་གོང་པའི་ས་ཡུ་ཆ་ལུས་ལ་ལོང་དེ་འཕང་སོ་མཐོ་བ་ཤོ་མཐོ་བ་ཤོ་ལུས་ལ་ལོང་དེ་འཕང་སོ་མཐོ་བ་ཤོ། ཡ་ཐུགས་རྗེ་ཆེ། ཧ་ལས་པ་སྙན་མོ་ཅིག་བླངས་སོང་། ཐུགས་རྗེ་ཆེ། དེ་ནས་ཁྱེད་ཚོ་ཁྱེད་ཡིན་ཡ། ཡ། སྨན་ཆུང་བུ་མོའི་ལུས་ལ་ཅན་ཆ་སོང་ཙི། སོ་ཤ་མོ་ཚ་ཡ་མགོ་ཤ་དེ་ལས་སོང་ཙི། བ་མ་ཁྲ་ལུས་པ་ཚ་དེ་ལས་སོང་ཙི། སོ་ཤ་ཤུ་གོ་ཅན་འབྲོག་མ་དེ་ལས་སོང་ཙི། སོ་ཤ་ཤུ་གོ་ཅན་འབྲོག་མ་དེ་ལས་སོང་ཙི། ལགས་སོ། ཐུགས་རྗེ་ཆེ། ཁྱེད་གཉིས་ཀ་ཧ་ལས་པ་སྐད་ངག་སྙན་མོ་འདུག་དེ་ན་ང་ཚོའི་ཐེངས་འདིའི་ཁམས་པའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་ནང་ལ་ཁྱེད་གཉིས་ཀྱིས་མཉམ་ལེན་ཅིག་བྱེད་རྒྱུ་ཞིག་བཙལ། མཉམ་ལེན་ཅི་འདྲ་ཅིག་ལེན་གྱི། མཉམ་ལེན་ཡིན་ན་ངའི་ནག་ཆུ་གི་མ་ཤེས། གནས་ཆེན་པོ་ཟེར་རེད། ཨོ་ལགས་སོ། གནས་ཆེན་པོ་ཟེར་བའི་ལེན་ཅིག་ལེན་གྱི་ཟེར་ལེ། ལགས་སོ། གྲོགས་པོ་རྣམ་པ། དེ་ན་ད་སྒྲོལ་མ་ཆོས་སྐྱིད་དང་ཆོས་དབྱིངས་མཚོ་གཉིས་ཀྱིས་རྣམ་པ་ཚོ་ལ་ཁམས་པའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་ནང་ལ་གནས་ཆེན་པོ་ཟེར་བའི་གླུ་དབྱངས་སྙན་མོ་ཞིག་འབུལ་རྒྱུ་རེད། རྣམ་པ་ཚོས་ཁམས་པའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་ལ་རེ་སྒུག་བྱེད་རོགས་ལ།